འདི་ཡིན་དུས་སེམས་དུལ་བར་བྱེད་ཡག་གི་ད་ཐབས་མཐར་ཐུག་པ་མཆོག་ཏུ་གྱུར་པ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡིན་དུས། ད་དེ་གཉིས་པོ་དེ་ཨ་ནི་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་དགོས་ཡག་ད་དེ་ཡིན་པ་རེད། ང་ཚོ་ཞོགས་ཀས་ཡར་ལངས་པ་ནས་བཟུང་ཅིག་གཉིད་སད་མ་ཐག་ནས། ཨོ་ད་དེ་རིང་གི་ཉི་མ་འདི་ཅིག་བྱམས་ཅིག་བྱང་ཆུབ་ཀྱི་སེམས་དང་ཅིག་སྟོང་ཉིད་ཀྱི་ལྟ་བ་ལ་བག་ཆགས་འཇོག་ཨེ་ཐུབ་ཅིག་བྱེད་བསམ་པ། འོ་ད་དེ་ནས་མར་ངག་བྱིན་རླབས་ནས་བཟུང་ཅིག་ལུས་ངག་དྲང་ཡག་ནས་བཟུང་ཅིག་དེ་ཐམས་ཅད་ལོ། ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་ཡག་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་ཅིག་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་ཡག་དེ་འདྲ་ཅིག་གི་ཐོག་ལ་ཡ་ཨ་ནི་དམིགས་བྱས། ཨ་ནི་ཉིན་རེ་བཞིན་དུ་ད་དགེ་རྩ་གང་བསགས་པ་དེ་ཡིན་ཏེ། དེ་འདྲ་འདྲ་བའི་ད་ཐབས་ཤེས་ཀྱི་རྟོགས་པ་སྐྱེ་ཡག་གི་ཆེད་དུ་དམིགས་ནས་བྱས་ན་ཨ་ནི་ཡག་པོ་ཡོད་རེད། གང་ལྟར་ཅིག་ཐུབ་ཀྱི་ད་ཡོད་མ་རེད་དེ། ཡིན་ནའི་ཁོ་ཞར་དང་ཞོར་ལ་ཁོ་བློ་དེ་གཉིས་པོ་དེ་གི་ཐབས་ཤེས་ཀྱི་རྟོགས་པ་དེ་གཉིས་པོ་དེ་གི་ཕྱོགས་སུ་བློ་དྲངས། ཨ་ནི་འདྲིས་པར་བྱས། གོམས་པར་བྱས། འདུག་སེ་བྱེད་ཀྱི་ཡིན་ན། ཚེ་འདི་ལ་ཡང་ཅིག་རྟོགས་པ་སྐྱེ་བ་ཅིག་ཏན་ཏན་ཁོ་ཡོང་སྲིད་པ་རེད་ལ། གལ་ཏེ་མ་སྐྱེ་བའི་དབང་དུ་བཏང་པ་ཡིན་ནའི་ཁོ་ཚེ་འདི་ལ་ཡང་ཅིག་ད་བློ་དེ་གཉིས་ཀྱི་ཕྱོགས་ལ་ཡང་ཅིག་ཞར་དང་ཞོར་ལ་སྨོན་ལམ་ཚུན་ཆད་ཀྱི་ཐོག་ནས་ཡང་ནས་ཡང་དུ་ཕར་བསམ་བྱས་ཁོ་འདྲིས་པར་བྱེད་དུས། ཨ་ནི་ཤི་ཁ་ལྷ་མོ་དེ་ལ་ཕལ་ཆེར་བློ་དེ་བྲལ་ཡག་གི་རེ་བ་ཆེན་པོ་ཡོད་རེད། དེ་བྱུང་ན་ཕལ་ཆེར་འཕོ་བ་རབ་རེད་ད། ཨ་ནི། ཐེག་ཆེན་འཕོ་བའི་གདམས་ངག་ནི། སྟོང་པ་ཉིད་ཀྱི་སྤྱོད་ལམ་གཅེས། ཞེས་གསུངས་པ་ནང་བཞིན་སྤྱོད་ལམ་གཅེས་གསུངས་པ་ཡིན་དུས། ད་ཞར་ནས་ཞར་དུ་ག་སོགས་པའི་ཞར་དང་ཞོར་ལ་ད་དེ་གཉིས་ལ་བློ་གོམས་འདྲིས་བསྟེན། ཨ་ནི་ཤི་ཁ་ལྷ་མོ་དེ་ལ་ཡང་མི་གཞན་དག་གིས་ཅིག་ཕ་གིའི་གསལ་འདེབས་རུ་བྱེད་མིན་ལ་མ་ལྟོས་པའི་སོ་སོ་གོམས་པའི་དབང་གིས་དྲན་ཐུབ་ཡག་ཅིག་དཔེར་ན་ང་ཚོ་ཉོན་མོངས་ཟེར་ཡག་དེ་ཧ་ཅང་གི་གོམས་ཆེན་པོ་ཡོད་པ་ཡིན་དུས་ཙ་ནས་རྨི་ལམ་ཚུན་ཆད་ལོག་ལ་ཁོ་ཡང་ནས་ཡང་དུ་དྲན་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ང་དགེ་བའི་ཕྱོགས་ནས་རང་དགེ་བའི་ཕྱོགས་ནས་དཔེར་ན་ང་དགེ་སློང་ཡིན་བསམ་པ་དེ་ཡང་ཕར་དྲན་ཤེས་རུ་ཅིག་ཕར་ཡང་ནས་ཡང་དུ་ཕར་བསམ་ནས་སོ་སོ་དགེ་སློང་ཡིན་པ་དེ་ལ་ང་རྒྱལ་རུ་ཅིག་སྐྱེས། སྤོབས་པ་རུ་ཅིག་སྐྱེས། དེ་ལ་བའི་ཞེན་ཆགས་རུ་ཅིག་སྐྱེས་པ་ཡིན་ན་ཨ་ནི་རྨི་ལམ་ལ་ང་དགེ་སློང་ཡིན་བསམ་པ་དེ་ཡང་ཡང་དྲན་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ད་ཅིག་སྙིང་རྗེ་ཟེར་ཡག་རོ། བྱམས་པ་ཟེར་ཡག་རོ། ཅིག་བྱང་ཆུབ་སེམས་ཟེར་ཡག་རོ། ཅིག་ད་དེ་ཚོ་ཨ་ནི་བདག་མེད་པ་ཡིན་བསམ་པ་དེ་ཚོ་དྲན་ཏེ་ག་ལེ་ག་ལེ་གོམས་ཡོང་དུས་རྨི་ལམ་ལ་ཨ་ནི་ཁོ་དྲན་རྒྱུ་ཡོད་བསྡད་པ། ཁོ་རྨི་ལམ་ལ་ཚོར་བ་ཡོད་བསྡད་པ་ཅིག་གཅིག་བྱས་ན་སད་དུས་ཀྱི་གནས་སྐབས་ལ་ཡང་ཅིག་སྟོང་ཉིད་ཀྱི་ལྟ་བ་དང་ཅིག་བྱང་ཆུབ་ཀྱི་སེམས་དྲན་བསྡད་པའི་ཁོའི་ཤུགས་རྐྱེན་རུ་ཁོ་དང་རྨི་ལམ་སྐབས་ལ་དྲན་པ་གཉིས་པོ་དེ་བྱས་ན་གཅིག་བྱས་ན་རྨི་ལམ་སྐབས་ལ་དྲན་པ་དེ་ཤུགས་རྐྱེན་ཆེ་ཡོང་སྲིད་པ་རེད། ག་རེ་ཟེར་ན་ཁོ་རྨི་ལམ་གྱི་གནས་སྐབས་ལ་ཡང་ཁོ་དམིགས་བསལ་སེམས་རྩེ་གཅིག་པ་དེ་གི་གྲུབ་ཡོད་མ་རེད། ཡིན་ནའི་ཁོ་རང་རྣམ་ཤེས་རྣམ་རྟོག་འདྲ་མི་འདྲ་མང་པོ་འཕྲོ་བསྡད་ཡག་ཁོ་ཚོ་ཉུང་ཉུང་རུ་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཁོ་དེ་འདྲའི་གནས་སྐབས་ལ་ཡང་ཨ་ནི། ཅིག་བདེ་སྡུག་གི་ཚོར་བ་རུ་ཅིག་མྱོང་པ་ཡིན་ན་གཉིད་སད་པའི་གནས་སྐབས་ལ་ཡང་རྨི་ལམ་ཡིན་པ་ཤེས་ཀྱི་ཤེས་ཀྱི་ལས་ཁོ་སེམས་ལ་ཡང་ཅིག་ཁོའི་ཤུགས་རྐྱེན་རུ་ཐེབས་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་འོ་དེ་འདྲ་འདྲ་བའི་སྒོ་ནས་གོམས་འདྲིས་བྱེད་ཐུབ་ན་ཨ་ནི་ཐ་མ་ཤི་ཁ་ལྷ་མོ་དེ་ལ་ཕལ་ཆེར་བསམ་བློ་འཁོར་ཐུབ་ཡག་ཨ་ནི་རེ་བ་ཡོད་རེད། རེད་བ་ཡ། དེའི་བརྒྱུད་ནས་མ་གཞི་ད་ཡང་སེམས་ཀྱི་གནས་སྐབས་ཤིན་ཏུ་ཕྲ་བ་བར་དུ་མར་ཕྱིན་བྱས་དེ་ནས་ཡང་ད་ཨ་ནི་བར་སྲིད་བར་དོའི་གནས་སྐབས་ལ་ཡང་ཨ་ནི་ཨ་ཅིག་སེམས་ཡར་ཏོག་ཙམ་རགས་རུ་ཕྱིན། ཨ་ནི་སྐྱེ་བ་ལེན་པའི་གནས་སྐབས་ལ་ད་ག་ནང་བཞིན་གྱི་བོད་ཀྱི་སེམས་རགས་རུ་ཕྱིན་བྱས་པའི་གནས་སྐབས་ལ་ཡང་ཚེ་འདིའི་ཅིག་ད་ཅིག་བསམ་བློའི་ནང་ལ་ཡོད་བསྡད་པའི་ཅིག་ད་ཡོན་ཏན་རིགས་ཟེར་བ་རེད། དེ་ཚོ་བྲལ་ཏེ་ཁོ་ད་ཇི་མ་ཇི་བཞིན་དུ་བཟོ་ཡ་ཇི་མ་ཇི་བཞིན་ལ་ད་ག་ད་ཁོ་ག་ལ་གང་འཚམ་པའི་གསལ་པོ་ཡོང་ཐུབ་ཡ་ད་ཞེ་དྲག་ཁག་པོ་རེད་འདུག་ག་རེད། དེ་ཡིན་ནའི་ཁོ་སྔ་མའི་གོམས་པའི་དབང་གིས་ཁོ་དཔེར་ན་ང་རང་ཚོའི་ཕ་མ་གཅིག་གི་སྤུ་གུ་ཡིན་ན་ཡང་སྤུ་གུ་ཁ་ཤས་ཅིག་ཆུང་ཆུང་སྒང་ནས་ཅིག་འབུ་གསོད་ཡག་ལ་དགའ་པོ་མེད་བསྡད་པའི་བཟོ་འདྲ། ཅིག་དྲང་པོ་བྱས་བསྡད་ཡག་ཅིག་ཉམ་ཐག་པོར་མཐོང་པ་ཡིན་ན་ཅིག་སྙིང་རྗེ་སྐྱེ་ཡག་ཡོད་བསྡད་པ་རེད། ཡང་ཕ་མ་གཅིག་གི་སྤུ་གུ་བྱས་ཅིག་སྤུན་ཀྱག་ནང་ཕན་ཚུན་ཡིན་ནའི་སྤུ་གུ་ཅིག་ཆུང་ཆུང་སྒང་ནས་འབུ་གསོད་ཡག་ལ་ཞེ་དྲག་དགའ་པོ་ཡོད་བསྡད་པའི་བཟོ་འདྲ། ཧམ་པ་བཤད་ཡག་ལ་ཞེ་དྲག་དགའ་པོ་ཡོད་བསྡད་པའི་བཟོ་འདྲ་ཁོ་ཡོང་བསྡད་ཀྱི་འདུག་ག་མ་གཞི་ཅིག་ཀླད་པའི་ཀླད་རྩ་དེ་འདྲ་གི་ཐོག་ནས་ཕྲན་བུ་ཕྲན་བུ་དུ་འགྲེལ་བཤད་རྒྱག་ཡག་ཡོད་རེད་དེ། ཆ་ཚང་འགྲེལ་བཤད་རྒྱག་ཡག་ཞེ་དྲག་ཁག་པོ་རེད། སྔོན་མའི་བག་ཆགས་ཟེར་ཡག་ཅིག་མ་ཤེས་ན། སྔོན་མའི་བག་ཆགས་ཟེར་ཡག་ཅིག་སྟེང་ནས་འགྲེལ་བཤད་རྒྱག་ཡག་ཅིག་མེད་ན། ཚེ་འདིའི་ཅིག་ལུས་ཀྱི་གནས་སྟངས་གཅིག་པུའི་ཐོག་ནས་འགྲེལ་བཤད་ཚང་རྒྱབ་ཐུབ་ཡག་ཕལ་ཆེར་ཁག་པོ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཡིན་ནའི་སྔ་མའི་བག་ཆགས་ཀྱི་ཐོག་ནས་ད་ཡོང་གི་ཡོད་བསྡད་པ་འདུག་ས། སྤུ་གུ་ཆུང་ཆུང་དེ་ཚོ་ཇི་ལྟར་ནས་ཁོ་ད་ཚོད་དཔག་རུ་བྱེད་ཐུབ་ཡག་ཅིག་ཡིན་པ་ཡིན་དུས་རང་ཉིད་ལ་ཆ་བཞག་ནས་ཚེ་འདི་ལ་ཡ། ཕྱིར་བློ་དགེ་བའི་ཕྱོགས་ལ་ཡང་གོམས་འདྲིས་ཡག་པོ་ཡོད་ན་སྐྱེ་བ་ཕྱི་མ་དེ་ཁོ་ཤུགས་མ་ཐུག་གི་ཆུང་ཆུང་ཁ་ཐུག་ལ་ཡང་དཔེ་སྔ་མོའི་བག་ཆགས་དེ་གསལ་པོ་ཡོད་བསྡད་པ་ཞིག་རེད། དེ་ནས་ཡང་ག་ལེ་ག་ལེ་ག་ལེ་ཡང་ལུས་རྟེན་གསར་པ་ཅིག་སླེབས། དེ་ལ་བརྟེན་པའི་རགས་པའི་ཤེས་པ་མང་པོ་ཅིག་ཡང་གསར་པ་ཞིག་སླེབས། ཨ་ནི་ཕྱི་ལོགས་ཀྱི་ཁོར་ཡུག་ཡང་མི་འདྲ་ཅིག་ཆགས། འོ་ད་དེས་རྐྱེན་པས་ཆུང་ཆུང་སྐབས་ལ་བག་ཆགས་ཡག་པོ་ཡོད་པ་ཡིན་ན་ཡང་ག་ལེ་ག་ལེ་སྡུག་ཏུ་སྡུག་ཏུ་འདྲ་ཡོང་གི་འདུག་བ། ཡང་གཅིག་ཤོས་པའི་ཆུང་ཆུང་སྐབས་ལ་པའི་སྤྱོད་པ་ཉེས་པོ་ཡོད་པ་ཡིན་ན་ཡང་གཅིག་ག་ལེ་ག་ལེ་ལ་ཡང་ཁོ་ཕྱི་ནང་གི་རྐྱེན་ལ་བརྟེན་ནས་ཡང་ཁོ་བཟང་དུ་འགྲོ་ཡ་ཡོང་བསྡད་ཀྱི་འདུག་བ། ཚེ་འདི་འདྲ་ཡིན་པ་ཡིན་དུས་འོ་ད་འདི་ཞུ་བ་ནང་བཞིན་མདོ་དོན་སྙིང་པོ་སེམས་འདུལ་ཐབས་བྱེད་ཡ་དེ་ད་རྩ་བ་ཡིན་པ་རེད། ཆོས་བྱེད་ཆོས་བྱེད་ཟེར་ཡ་དེ་སེམས་འདུལ་ཐབས་བྱས་ན་ཆོས་རེད། སེམས་འདུལ་ཐབས་དོ་སྣང་སྐོར་ཁྱོན་ནས་མ་བྱས་པ་བྱས། སེམས་འདུལ་ཐབས་ག་འདྲ་བྱེད་དགོས་ཡོད་མེད་ཤེས་ཡང་མ་ཤེས་པ་བྱས། སེམས་འདུལ་དགོས་ཡོད་པ་དེ་དོ་སྣང་མེད་པ་བྱས། ཨེ་ནི་ཆོས་བྱེད་ཀྱི་ཡོད་ཟེར་ལབ་ན་ད་ཆོས་ཁྱད་མཚར་པོ་ཞིག་རེད། ཨེ་ནི་ད་ཁ་དེ་ནས་ཧེམ་ཧེམ་ཞིག་ཕྱིན་བསྡད་པ་ཞིག་རེད། ཨེ་ནི་སྔགས་འདྲ་བགྲང་དབང་འདྲ་ཞུ་ལྷ་ཡི་རྣལ་འབྱོར་འདྲ་པོ་སྒོམ་བསྙེན་པ་འདི་བཏང་། ཨེ་ནི་ཤ་ཤ་གང་ཡོད་མ་རེད། ཨེ་ནི་ལྷ་པའི་མཆེ་བ་གཙིགས་ལྟ་བུ་འདྲ་ཞིག་སྒོམ། ཁྲག་འཐུང་གི་རྒྱལ་པོ་ཟེར་ནས་འོ་དེ་འདྲ་འདྲ་པའི་ཁྲག་འཐུང་མཁན་གྱི་རྒྱལ་པོ་ཟེར་གྱི་ཡོད་རེད། ད་ཁོ་རང་རང་ཨེ་ནི་ངོ་ཐོག་པའི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་གང་མེད་པ་ཞིག་ཡིན་ན་ཨེ་ནི་ཁྲག་འཐུང་རྒྱལ་པོ་རང་ཆགས་ཡོང་། འོ་ད་གཞུག་གུ་དེ་ཨེ་ནི་ཆོས་ནི་པའི་ཡ་ང་བག་ཚ་མེད་དེ་ངས་ཨེ་ནི་དྲག་སྔགས་རུ་སྒྲུབ་བྱས་ལྷ་ལ་ཡི་གནོད་ཀླུ་ལ་ཡི་གནོད། ཨེ་ནི་གཟུགས་མེད་ཙམ་དུ་མ་ཟད་པའི་གཞུག་གུ་གཟུགས་ཅན་ལ་ཨེ་ནི་བཟོ་ལྟ་བཟོ་མཁན་ཞིག་ཆགས་པ་ཡིན་རེད། ཆོས་སྐད་མི་འདུག་བྱས་ཙང་ག་རེ། ལྷོ་བྲག་གྲུབ་ཆེན་གྱིས་ཨེ་ནི་བྱང་ཆུབ་སེམས་དང་བྲལ་ན་ཨེ་ནི་ཅི་ཡོད་རེད། ད་བཟླས་བརྗོད་མང་ཡང་རུ་དྲར་སྐྱེ་ཟེར་གསུངས་པ་ཡིན་པ་རེད།